བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་3་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་18་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུས་པ་དང་འབྲེལ། གཙོ་བོ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་དང་། བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41་པ་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་དུ་རྩེད་འགྲན་འགྲོ་སྐབས་སོ་སོའི་ཁྱད་ལས་ངོ་བོའི་ཐོག་ནས་རང་གི་ངོ་བོ་མཚོན་ཐུབ་པ་བྱ་རྒྱུའི་རྒྱུན་ལྡན་འགྲོ་སྟངས་ཤིག་ཡོད་པ་དང་། དེའི་ཐོག་བོད་མིའི་གཤིས་ཀ་དེ་ཡང་མངོན་ཐུབ་པ་བྱེད་དགོས། ས་ཆ་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱར་སྨིན་པ་ཞིག་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་སོང་། བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་གཅིག་བཟོས་ནས་དེའི་འདུག་སེ་ཡ་ཚོགས་བསྡད་པའི་སྤྱི་ཚོགས་དེ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ་དེ་ད་ཞེ་པོ་ཅིག་རེད་ཤག་ཨ་ནི་རེད་ཤེས་སོང་ང་། ཁྱེད་རང་ཚོ་དེ་ག་ད་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་དེ་མ་བརྗེད་པ་བྱེད་ཨ། ཤེས་སོང་ང་། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ཉིན་རྒྱབ་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་པ་སངས་ཚེ་རིང་ལགས། དེ་བཞིན་རྐང་རྩེད་སྤོ་ལོའི་རུ་ཁག་གི་སློབ་སྟོན་པ་དང་རུ་དཔོན་བཅས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་པ་རྣམས་ནས་བོད་མི་ས་ཡ་6་གི་སྐུ་ཚབ་བྱས་ནས་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་ནང་མཉམ་ཞུགས་གནང་ཐུབ་པ་དེ་སྤོབས་པ་བྱེད་འོས་པ་ཞིག་ཡིན་པ་དང་། ལྷག་པར་རྩེད་འགྲན་པ་རྣམས་ལ་རང་ཉིད་ཀྱི་དཔུང་པའི་སྟེང་དུ་བོད་མིའི་ངོ་བོ་དང་གོམས་གཤིས་མངོན་པར་བྱེད་རྒྱུའི་འགན་འཁྲི་ཤུགས་ཆེ་ཡོད། ཐེངས་འདིའི་གྲུབ་འབྲས་ཆེན་པོ་དེ་ཕྱོགས་ཚང་མས་མཐུན་འགྱུར་དང་རོགས་རམ་གནང་ནས་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་སྐོར་གསུངས་པ་མ་ཟད། རྩེད་འགྲན་པ་རྣམས་ནས་འཕྲོད་བསྟེན་སྔོན་འགོག་གལ་ཆེན་པོ་ཡིན་པ་དང་། ལྷག་པར་རང་རེའི་སྤྱི་ཚོགས་ནང་མྱོས་རྫས་ངན་གོམས་རིགས་ལ་ལོངས་སུ་མ་སྤྱོད་པའི་བརྡ་ལན་ཤུགས་ཆེ་སྤྲོད་བཞིན་ཡོད་ཅེས་གསུངས་གནང་སོང་། འཛམ་གླིང་ཡོངས་ནས་38་ནང་གཅིག་ཚུད་ཐུབ་པ་དེ་དངོས་གནས་བྱས་རྗེས་ཆེན་པོ་ཅིག་བརྩི་གི་ཡོད། འདི་གིས་ཨ་ནི་ཡང་བོད་པའི་སྤྱི་ཚོགས་སྤྱི་ཡོངས་ནང་ལ་བརྡ་ལན་ཡག་པོ་ཞིག་བཏང་གི་ཡོད་རེད་བསམ་གྱི་འདུག་གཅིག་ནས་དཀའ་ལས་བརྒྱབ་བྱས་རྩེད་མོ་རྩེས་པ་ཡིན་པ་ཡིན་ན་རྒྱལ་ཡུམ་ཆེན་པོ་ང་ཚོ་ཡག་པོ་ཞེ་དྲག་ཡོད་རེད། དེའི་ཐོག་རྒྱལ་སྤྱི་སྡིངས་ཆ་ལ་འགྲོ་ཡ་ཡོད་རེད་ད། རྒྱ་གར་ནང་ལ་ཨ་ནི་ཡང་འགྲན་བསྡུར་ཁག་ཆེ་ཁག་ཁག་ནང་ལ་འཛུལ་ཡ་ཡོད་རེད་ད། འགྲོ་ཡ་ཡོད་རེད་བྱས་བྱས་དེ་གཞོན་སྐྱེས་ཚོ་བརྡ་ལན་ཡག་པོ་ཞིག་རེད་བསམ་གྱི་འདུག་གཉིས་པ་དེ་ད། གོང་ས་མཆོག་ནས་སྔོན་མ་བཀའ་གནང་ཡོད་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོ་སྔོན་འགོག་བྱས་ཏེ་དཔེ་གལ་ཆེན་པོ་རེད། རེད་བ། དེ་འཕྲོད་བསྟེན་སྔོན་འགོག་བྱས་ཡོང་དུས་སྒང་ལ་སོ་སོ་གཟུགས་པོ་ཐང་པོ་དགོས་ཀྱི་ཡོད་རེད། ཐང་པོ་བཟོས་པ་ལ་ལུས་རྩལ་རྩེ་དགོས་ཀྱི་ཡོད་རེད། ཟ་ཡ་བཏུང་ཡ་ག་རེ་ཡིན་པ་ཡིན་ནའི་ཡང་གོམས་གཤིས་དེ་གའི་ཡག་པོ་དགོས་ཀྱི་ཡོད་རེད། འདི་ལ་ཡིན་ནའི་ཡང་ད་གཞོན་སྐྱེས་ཚོ་གིས་ད་ང་ཚོ་ཐ་མག་འཐེན། ཆང་རག་འཐེན། ཐ་མག་ཉལ་ཐ་འཐེན་བྱས་འཕྲོ་བརླག་འགྲོ་རྒྱུ་མི་འདུག་ད། ང་ཚོས་རྩེད་མོ་ལ་དོ་སྣང་བྱེད་དགོས། རྩེད་མོ་ལ་དོ་སྣང་བྱས་པ་ཡིན་ན་སོ་སོ་འཕྲོད་བསྟེན་ཡར་རྒྱས་འགྲོ་གི་འདུག་སྤྱི་ཚོགས་ཡར་རྒྱས་འགྲོ་གི་འདུག་གཞོན་སྐྱེས་འཕྲོ་བརླག་མ་འགྲོ་ཡ་ལ་ཕན་གྱི་འདུག་ཞེས་བྱས་ཨ་ནི་ཁྱེད་རང་ཚོ་གིས་བརྡ་ལན་ཅིག་དཔེ་ཡག་པོ་བཏང་ཡོང་གི་རེད། གཞན་ཡང་གསར་འགོད་ལྷན་ཚོགས་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་པ་སངས་ཚེ་རིང་ལགས་ཀྱིས་ཐེངས་འདིའི་ཀོ་ནི་ཧྥ་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུའི་གྲ་སྒྲིག་དེ་དེ་སྔ་ལོ་གཅིག་གོང་ནས་གནང་ཡོད་སྐོར་དང་། ལྷག་པར་སྡིངས་ཆ་དེ་བོད་མིའི་ངོ་བོ་མཚོན་པར་བྱེད་རྒྱུའི་སྡིངས་ཆ་གལ་ཆེན་པོ་ཞིག་ཡིན་སྐོར་གསུངས་གནང་སོང་། མཐའ་མ་དེ་ད་དུས་ཚོད་དེ་རིང་འདུག་སེ་བྱས་ནས་ཀོ་ནི་ཧྥ་ལ་འགྲོ་ཡས་ཀྱི་དུས་ཚོད་ང་ཚོ་སང་ཉིན་ནས་མར་དེ་ནས་རྡ་རམ་ས་ལ་ནས་ཐོན་འགྲོ་དགོས་རེད། ཨ་ནི་དེ་རིང་སྤྱིར་བཏང་ཀོ་ནི་ཧྥ་འདི་གི་སྒང་ལ་ད་བོད་གཞུང་སྐུ་ངོ་སྲིད་སྐྱོང་གཙོས་པའི་ང་ཚོ་ལ་ཅིག་ལམ་ཁར་འགྲོ་འགྲུལ་གནམ་གྲུ་རིན་པ་དེ་ཚོ་ཚང་མ་འབུམ་15་ཙམ་དེ་འདྲས་ང་ཚོ་ལ་མར་གསོལ་རས་གནང་བྱས་ད་རེས་བཀའ་དྲིན་ཆེན་པོ་ཡིན། ཡིག་ཆའི་ཐོག་ལ་དཀའ་ལས་མང་པོ་བྱུང་སོང་སྟེ་དེ་ཚོའི་ཐོག་ལ་སྐུ་ངོ་སྲིད་སྐྱོང་གཙོས་པའི་གི་Office of Tibet London རེད། Bureau Office Delhi རེད། ཨ་ནི་ཅིག་ལས་བྱེད་དེའི་ཐོག་ལ་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་སྐུ་ལས་སྟོབས་ན་བསྐྱོན་བྱས་ད་རེས་ང་ཚོ་དེ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་རེད། ཐེངས་འདིའི་གསར་འགོད་ལྷན་ཚོགས་ཐོག་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་དང་སློབ་སྟོན་པ། དེ་བཞིན་རུ་དཔོན་བཅས་ལ་ཀོ་ནི་ཧྥ་རྩེད་འགྲན་དང་འབྲེལ་བའི་སྐོར་བཅར་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་གནང་སོང་། ང་ཚོ་གི་ད་དམིགས་ཡུལ་འདི་ནི་དངོས་གནས་ཀྱི་ག་ལབ་དགོས་རེད། ཕ་ག་ལ་པར་ཕོར་མེན་སི་ཡག་པོ་ཅིག་སྟེར་ཐུབ་ཡ་དང་ནི་ག་ལབ་དགོས་རེད། མིག་དཔེ་ཡག་པོ་ཅིག་བསྟན་ཐུབ་ཡ་གི་ད་ང་ཚོ་གི་རེད། ད་དམིགས་ཡུལ་འོ་དེ་རེད་ཟེར། འོ་དེ་ང་ཚོ་གི་བོད་པ་ག་ཅིག་ནེ་ཤ་ནལ་ཊིམ་དང་བོད་པ་ག་ཅིག་མིང་འདི་ད་ཕྱི་ལོགས་ལ་སྟོན་ཐུབ་ཡ་དེ་གི་ང་ཚོ་དམིགས་ཡུལ་མིན་འོ་དེ་རེད། རྩེད་འགྲན་པ་ད་རྒྱ་གར་ནས་སྤྱིར་བཏང་གི་སྤུ་གུ་35 40ནང་ནས་ང་ཚོ་འདེམས་སྒྲུག་བྱས་བྱས་སྤུ་གུ་20བདམས་ཡོད་རེད་དེ། ད་ལྟའི་ཨིང་ལན་ལ་འགྲོ་ག་དེ་རྒྱ་གར་ནས་ང་ཚོ་སྤུ་གུ་15ཞིག་ཁྲིད་འགྲོ་ཡ་བྱས། ཨ་ནི་ཁེ་ན་ཌ་ནས་གཉིས་བྱས། ཨ་རི་ནས་གཉིས། ཡུ་རོབ་ནས་གཉིས་བྱས། ཨིང་ལན་རང་ཧོ་སི་ཊི་འདི་ཕ་གི་ནས་ཡང་སྤུ་གུ་ཉེ་འགྲམ་སྤུ་གུ་དེ་འདྲ་ཡོད་དུས་ཁོང་རང་ཚོ་ལ་ཡང་སེམས་ཤུགས་དང་དེ་འདྲའི་སྤར་ཡ་ཆེད་དུ་སྤུ་གུ་གཅིག་གཉིས་ཅིག་དེ་འདྲའི་ཅིག་མཉམ་དུ་བྱས་ནས་སྤུ་གུ་23ཅིག་ང་ཚོ་དེ་འདྲའི་ཁྲིད་འགྲོ་གི་ཡོད་རེད་ད། ཐེངས་འདིར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་འཚོགས་རྒྱུའི་རྒྱལ་སྤྱིའི་རང་དབང་ཅན་གྱི་རྐང་རྩེད་སྤོ་ལོའི་མཐུན་ཚོགས་CONIFA World Football Cup་2018ཞེས་པའི་ཕྱི་ལོ་2018ཟླ་བ་5པའི་ཚེས་31ནས་ཕྱི་ཟླ་6པའི་ཚེས་10བཅས་ཉིན་གྲངས་11རིང་རྩེད་འགྲན་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་པ་དེར་མཉམ་ཞུགས་གནང་རྒྱུ་ཡིན་འདུག་ལོ་ལྟར་ཕྱི་ཟླ་5པའི་ཚེས་18ཉིན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་མེག་ལོར་གྷན་ཇི་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་41པ་དེ་སྲུང་བརྩི་ཞུས་པ་དང་། ཉིན་གྲངས་གཉིས་ཀྱི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། རྡ་ས་དང་ཉེ་ཁུལ་པ་ལམ་པུར་དང་ནོར་བུ་གླིང་ག་སོགས་ནས་ཕྱི་ནང་འགྲེམས་སྟོན་ཁང་གི་སྐུ་ཚབ་དང་སློབ་ཕྲུག་སོགས་ཕེབས་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་དགོས་པའི་དགོས་དམིགས་ཁག་ཐོག་མའི་དམིགས་ཡུལ་ལྟར་རྒྱུན་སྐྱོང་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ལྷག་པར་འགྲེམས་སྟོན་ཁང་ནི་མང་ཚོགས་ཁྲོད་གནས་ཚུལ་དང་ལོ་རྒྱུས་གོ་རྟོགས་སྤེལ་སའི་བརྒྱུད་ལམ་ནུས་པ་ལྡན་པ་ཞིག་ཡིན་དུས། ལོ་རྒྱུས་གང་ཡིན་ཡང་བདེན་པ་གཞིར་བཞག་དང་སྙིང་པོ་ལྡན་པ། དོན་དང་ལྡན་པ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་བརྒྱུད་ལམ་ནུས་ཤུགས་ཆེན་པོ་འདི་གས་དེ་ཡག་ཐོག་ཁོ་རང་རང་ལ་བཞག་ཅིག་ཡར་རྒྱས་གོང་འཕེལ་དང་སྤྱི་ཚོགས་ཀྱི་ཞབས་ཞུ་བླ་ན་མེད་པ་ཅིག་ཡོང་ཡ་དོན་དག་ལ་དེའི་ཚུལ་ཅིག་གི་ཟེར་བ་ཟེར་ད་དཀའ་ངལ་ཡོང་ས་དེ་གས་དེ་གདོང་ལེན་བྱེད་སྟངས་དང་། དཔེར་ན་ང་རང་ཚོའི་འགྲེམས་སྟོན་གྱི་ལམ་ནས་བདེན་པའི་གནས་ཚུལ་དེ་གས་དེ་བྱས་པའི་སྐབས་ལ། གཅིག་ནས་བདེན་པ་དེ་འཛམ་བུ་གླིང་ཚང་མའི་ནང་ནས་བདེན་པ་ཟེར་མཁན་དེ་ཡག་པོ་མ་རེད་ཟེར་མཁན་གཅིག་ཀྱང་ཡོད་མ་རེད། དེའི་ནང་ནས་ད་ལྟ་ང་རང་ཚོའི་བོད་མིའི་སྤྱི་ཚོགས་དང་ད་ལྟ་བོད་མིའི་སྒྲིག་འཛུགས་དེ་དེའི་གི་རྩ་དོན་ནང་ལོགས་ལ་ད་བདེན་པ་དང་འཚེ་བ་མེད་པ་ཟེར་དུས་ད་རྦད་དེ་ཞེ་པོ་ཅིག་རྩ་དོན་ནང་གི་སྙིང་པོ་བརྩི་གི་ཡོད་རེད་བ། བྱས་ཙང་དེའི་བདེན་པ་དེ་དེའི་རྩ་དོན་དེ་ཟིན་བྱས་ནས་ང་ཚོས་འགྲེམས་སྟོན་གྱི་ལམ་ནས་འགྲེལ་བཤད་བརྒྱབ་ཡོང་དུས། ག་འདྲ་ཅིག་ཡིན་ནའི་བདེན་པའི་གི་ཕྱི་ལོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཡི་ཕྱིན་ན་ཉེན་ཁ་ཡོད་རེད། གཅིག་གཅིག་ཚད་མཐོ་པོ་ཡིན་མདོག་མདོག་བྱས་བྱས་དངོས་ཡོད་གནས་ཚུལ་གྱི་བདེན་པ་ལས་བརྒལ་བྱས་ནས་ཕར་འགྲེལ་བཤད་བཟོ་ལྟ་དེ་འདྲ་ཕྱིན་པ་ཡིན་ན། བདེན་པ་མ་ཡིན་པའི་གནས་ཚུལ་ཅིག་ཁ་གཏད་དགྲ་ལ་ཡིན་ན་ཡང་བྱེད་རུང་གི་མ་རེད། དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དང་བསྟུན་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་ངོ་བོ་དང་དམིགས་ཡུལ་སོགས་ངོ་སྤྲོད་གནང་འདུག། Hopefully, you know, we really hope to make the New Tibet Museum both a physical museum and a virtual museum, and that's what is in the introduction statement as well, in the statement of purpose as well. ཐེངས་འདིར་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ཐོག་པར་རིས་འགྲེམས་སྟོན་དང་སྦྲགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་འཛིན་རིམ་བདུན་པ་དང་བརྒྱད་པའི་སློབ་མ་རྣམས་རྡ་ས་དང་རྡ་ས་ཉེ་ཁུལ་འགྲེམས་སྟོན་ཁང་ལ་སྐོར་སྐྱོད་ཁྲིད་གནང་རྒྱུ་སོགས་ཀྱི་ལས་རིམ་གཏན་འབེབས་གནང་ཡོད་སྐོར། བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ལས་ཚབ་རིན་ཆེན་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ཕྱི་དྲིལ་འགྲེམས་སྟོན་ཚན་པ་གི་ཨ་ནི་ལས་རིམ་འདི་ད་ལྟ་ཨ་ནི་རྡ་སྟེང་ལ་ཡོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཨ་ནི་འགྲེམས་སྟོན་ཁང་གི་ངོ་ཚབ་དེ་བཅར་བྱས་ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་ཨ་ནི་གསར་འགོད་པ་དང་མང་ཚོགས་ལ་ཡང་ཨ་ནི་འདུག་སེ་བྱས་ནས་གང་མང་མང་གི་ལོ་རྒྱུས་དང་དེ་མ་བཤད་ཐུབ་པའི་གི་དེ་འདྲའི་གི་ལས་རིམ་ཅིག་བརྩམས་ཡོད་རེད། ཨ་ནི་འདི་བྱས་ལ་ཨ་ནི་ཉི་མ་གཉིས་པ་དེ་ལ་ཡང་ཨ་ནི་དཔེ་སྟོན་སློབ་གྲྭ་གི་སློབ་མ་འཛིན་རིམ་བདུན་པ་དང་བརྒྱད་པའི་སློབ་མ་ཁག་ཅིག་ལ་ཡང་ཨ་ནི་རྡ་སྟེང་ཉེ་འཁོར་དུ་ཡོད་པའི་གི་ཨ་ནི་འགྲེམས་སྟོན་ཁང་ཚང་མ་ལ་ཡང་ཨ་ནི་སློབ་སྦྱོང་གི་སྐོར་སྐྱོད་ཁྲིད་ཡ་གི་འདུག་ལས་རིམ་བཞག་ཡོད་ཞུ་ཡ། སྤྱིར་རྒྱལ་སྤྱིའི་འགྲེམས་སྟོན་མཐུན་ཚོགས་ནས་ཕྱི་ལོ་1977ལོ་ནས་བཟུང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་འགོ་ཚུགས་ཡོད་པ་རེད། ཉིན་མོ་དེ་བཞིན་རྒྱལ་ཁབ་ཁག་འདྲ་མིན་157ལྷག་གི་ནང་འགྲེམས་སྟོན་ཁང་གྲངས་སྟོང་ཕྲག་36ལྷག་ནས་སྲུང་བརྩི་ཞུ་བཞིན་ཡོད་ལ། བོད་ཀྱི་འགྲེམས་སྟོན་ཁང་ནས་ཀྱང་ཕྱི་ལོ་2014ནས་བཟུང་ལོ་ལྟར་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད། ཉེ་ལམ་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་མ་ཧ་ཐིར་མོ་ཧ་མད་མཆོག་སླར་ཡང་མ་ལེ་ཤི་ཡའི་སྲིད་བློན་དུ་འོས་འདེམས་བྱུང་བར་འཚམས་འདྲི་མཛད་གནང་འདུག། འཚམས་འདྲིའི་ནང་སྐུ་ཉིད་མཆོག་སྲིད་བློན་གྱི་ལས་ཡུན་རིང་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་དཀའ་ངལ་རྣམས་གདོང་ལེན་གནང་བ་བརྒྱུད། མ་ལེ་ཤི་ཡའི་མི་མང་གི་མངོན་འདོད་རྣམས་བསམ་དོན་ལྷུན་གྱིས་འགྲུབ་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉིན་གྲངས་ལྔ་རིང་འཇར་མ་ནིར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པ་ལྟར། མཛད་འཆར་གྱི་ཐོག་མར་འཇར་མ་ནིར་ཧི་སན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནོ་བར་ཁེ་ཊ་མན་མཆོག་དང་མཇལ་འཕྲད་གནང་འདུག་པ་མ་ཟད། ཧི་སན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ལོ་ཙི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་འགྲོ་བཞིན་པའི་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཙམ་དུ་མ་ཟད། བོད་ཀྱི་རང་བྱུང་ཁོར་ཡུག་ལའང་ཉེན་ཚབས་ཧ་ཅང་བཟོ་བཞིན་ཡོད་པ་དང་། བོད་ཀྱི་ཁོར་ཡུག་ནི་བོད་མི་ཙམ་མ་ཟད། འཛམ་གླིང་སྤྱི་ཡོངས་ལ་ཇི་ཙམ་གྱི་གལ་གནད་ཆེན་པོ་ཡིན་སྐོར་གསུངས་གནང་འདུག། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་མངའ་སྡེའི་གྲོས་ཚོགས་འཐུས་མི་དང་ཚོང་ལས་སྒྲིག་འཛུགས་དང་ཆབ་སྲིད་མི་སྣ་སོགས་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60་འཁོར་བ་དང་། ཕྱི་ལོ་2018་ལོ་དེ་བཞིན་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་11་ཉིན་འཇར་འཁོད་བོད་རིགས་ཚོགས་པ་དང་། འཇར་མན་བོད་ཁང་གཉིས་ཀྱི་གོ་སྒྲིག་འོག་འཇར་མན་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། གཞན་ཡང་ཕྱི་ཚེས་12་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་ཧྥ་རེང་ཧྥར་དུ་ཡོད་པའི་Tibet Initiative Deutschland་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་30་པའི་ཐོག་མཉམ་ཞུགས་གནང་འདུག། ཚོགས་པ་དེས་ཕྱི་ལོ་1989་ལོ་ནས་བཟུང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་རྒྱབ་སྐྱོར་གནང་མཁན་གྱི་རང་དབང་ལྡན་པའི་ཚོགས་པ་ཞིག་ཡིན་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་པ་དེས་དང་བླངས་ཐོག་ནས་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་འདུག་པ་མ་ཟད། འདི་ལོར་འཇར་མ་ནིའི་གྲོང་ཁྱེར་ཁག་361་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་ལོ་ངོ་30་ལྷག་རིང་རྒྱབ་སྐྱོར་གནང་བར་ཡི་རངས་བསྔགས་བརྗོད་གནང་འདུག། དེ་བཞིན་ཕྱི་ཚེས་12་དང་13་བཅས་ཉིན་གྲངས་གཉིས་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་གྲོང་ཁྱེར་ཧྥ་རེང་ཧྥར་དུ་ཡོད་པའི་བོད་རིགས་རྣམས་དང་ལྷན་རྒྱལ་ཁབ་ཀྱི་ཆིག་སྒྲིལ་དང་ངོ་བོ་སྲུང་སྐྱོབ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་སྐོར་དང་འབྲེལ། འདི་ལོའི་སྤྱི་ཟླ་8་པའི་ནང་བཞུགས་སྒར་རྡ་རམ་ས་ལར་གཞོན་སྐྱེས་ལྔ་དང་50འི་ཚོགས་འདུ་འབྱུང་འགྱུར་བོད་ཀྱི་མདུན་ལམ་ཞེས་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་འཆར་ཡོད་པར་བརྟེན། གཞོན་སྐྱེས་རྣམས་ནས་ལྷན་ཚོགས་དེའི་ཐོག་མཉམ་ཞུགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། ཐེངས་འདིའི་བགྲོ་གླེང་ཐོག་བོད་མིའི་སྒྲིག་འཛུགས་དང་ལྷག་པར་བོད་ནང་གི་བོད་མི་རྣམས་ཀྱིས་ཞུམ་པ་མེད་པའི་སྙིང་སྟོབས་དང་བློས་བཏང་གནང་བ་དེ་དག་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་ནམ་ཡང་དྲན་པ་བརྗེད་མི་རུང་བའི་སྐོར་གསུངས་གནང་འདུག། ཕྱི་ཚེས་15་ཉིན་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀ་ལའུ་ཏི་ཡ་རོ་ཐ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་འཇར་མན་གྲོས་ཚོགས་ནང་ཕེབས་བསུ་ཞུས་ཏེ་མཇལ་འཕྲད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་ནས་ད་བར་བོད་མི་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། ལེགས་སྐྱེས་ཕྱག་རྟགས་ཤིག་དང་མཇལ་དར་ཞིག་ཕུལ་གནང་འདུག། ཚོགས་གཞོན་མཆོག་ནས་ཀྱང་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་འཇར་མན་ཡུལ་དུ་ཕེབས་པར་འཚམས་འདྲི་ཡོད་སྐོར་གསུངས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ནང་བོད་དོན་ཉན་ཞིབ་སྐབས་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཞིབ་ཕྲ་གནང་ཞིང་། ཉན་ཞིབ་སྐབས་ཚོགས་གཙོ་གྲོས་ཚོགས་འཐུས་མི་ལྕམ་ཇེ་སན་མཆོག་ཡིན་འདུག། ཕྱོགས་མཚུངས་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་བརྙན་འཕྲིན་གསར་འགྱུར་ཚན་པ་གྲགས་ཅན་Deutsche Welle་ཞེས་པའི་གསར་འགོད་པའི་དྲི་བར་ལན་འདེབས་གནང་འདུག། ཉེ་ལམ་ཕྱི་ཚེས་11་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དབུ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། དེ་བཞིན་རྡ་ས་ས་གནས་འགོ་འཛིན། ཚོགས་པའི་རྒྱུན་ལས་རྣམ་པ། གཞན་ཡང་ས་གནས་ཁག་ནས་ཕེབས་པའི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་བཅས་ཁྱོན་མི་གྲངས་200་ལྷག་ཙམ་ཚང་འཛོམས་གནང་འདུག། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་མཆོག་གིས་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ལ་ཕེབས་པའི་ཚོགས་བཅར་བ་གྲངས་190་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བཞིན་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད། རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1960་ལོར་རྒྱ་གར་གཞུང་གིས་གང་ཉིད་མཆོག་ལ་བཞུགས་སྒར་རྡ་རམ་ས་ལར་བཞུགས་གནས་ཕོ་བྲང་འབུལ་ལམ་ཞུས་པ་ནས་བཟུང་ད་བར་གཏན་འཇགས་བཞུགས་གནས་ལྟ་བུ་ཆགས་ཡོད་པར་བརྟེན། ཕ་ཡུལ་གཉིས་པར་བརྩི་བཞིན་ཡོད་སྐོར་བཀའ་སློབ་སྩལ་གནང་འདུག། 60 years, this is my home, so extend my welcome you all. ཕྱི་ཚེས་16་ཉིན་ས་ག་ཟླ་བའི་ཚེས་པ་1་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མི་མང་སྟོང་ཕྲག་མང་པོར་ཇོ་ལུགས་སྤྱན་རས་གཟིགས་མ་ཎི་ཡིག་དྲུག་གི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་མ་ཎི་ཡིག་དྲུག་གི་རྗེས་གནང་མ་སྩལ་གོང་བཀའ་སློབ་སྩལ་ཡོད་པ་དང་། བཀའ་སློབ་ཀྱི་སྙིང་དོན་ནི། སྔགས་ཀྱི་བྱ་བ་གང་འདྲ་ཞིག་འདོན་རུང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བལྟས་ནས་དད་པ་བསགས་དགོས་སྐོར་བཀའ་སློབ་སྩལ་གནང་ཡོད་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་དང་ཆོས་འཁོར་གཉིས་པ། དེ་བཞིན་ཆོས་འཁོར་གསུམ་པ་བསྐོར་བའི་སྐབས་གདུལ་བྱའི་ཁམས་དང་མོས་པར་བསྟུན་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐོར་བཀའ་སློབ་སྩལ་གནང་སོང་། ཅིག་སངས་རྒྱས་ཁོ་རང་ཚོའི་ངོས་ནས་སྒྲུབ་དགོས་ཡ་དེ་ཆ་ཚང་གྲུབ་འདུག་བ། ཉེ་ལམ་ཕྱི་ཚེས་15་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡའི་ཆུ་མཛོད་བོད་ཀྱི་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འཇིག་པའི་ཉེན་ཁ་ཞེས་འཁོད་པའི་བོད་ཀྱི་ཁོར་ཡུག་སྐོར་གྱི་རྒྱ་ཡིག་གི་འཕྲུལ་དེབ་E-book་ཞེས་པ་དབུ་འབྱེད་གནང་འདུག་བོད་ཀྱི་ཁོར་ཡུག་སྐོར་གྱི་འཕྲུལ་དེབ་E-book་དེ་ནི་འཇར་མན་དུ་བཞུགས་མཁན་རྒྱ་རིགས་ཤེས་ཡོན་ཅན་ཝང་ཝེ་ལོ་ཡིས་ལོ་མང་རིང་རྒྱ་ཡིག་ཐོག་བྲིས་པའི་བོད་ཀྱི་ཁོར་ཡུག་སྐོར་གྱི་ཞིབ་འཇུག་རྩོམ་ཡིག་གྲངས་45་ཕྱོགས་སྒྲིག་བྱས་པ་ཞིག་ཡིན་ཞིང་། དེ་དག་གི་ནང་དོན་གཙོ་བོ་ནི་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དེ་ནི་བོད་དང་རྒྱ་ནག་ཉེན་ཁ་ཆེ་བ་མ་ཟད། ཨེ་ཤེ་ཡ་དང་ཐ་ན་འཛམ་གླིང་སྐྱེ་འགྲོ་ཀུན་གྱི་ཁོར་ཡུག་གི་ཐོབ་ཐང་དང་འཚོ་གནས་ཀྱི་ཐོབ་ཐང་ལ་ཡང་ཧ་ཅང་ཉེན་ཚབས་ཆེན་པོ་འཕྲད་རྒྱུ་ཡིན་པའི་སྐོར་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། མ་ན་ལིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་16་ཉིན་མ་ན་ལིར་སྣ་མང་རིག་གཞུང་འཁྲབ་སྟོན་གྱི་ལམ་ནས་རྒྱ་གར་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་འདུག་མཛད་སྒོའི་ཐོག་རྒྱ་གར་གྱི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་མི་སོགས་ཕེབས་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཆེད་ཕེབས་གནང་འདུག་རིག་གཞུང་འཁྲབ་སྟོན་དེ་བཞིན་མ་ན་ལིར་རྟེན་གཞི་བྱས་པའི་མངའ་རིས་དགོན་གྱི་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གསུང་འདོན་གནང་རྗེས་སམ་བྷོ་ཊ་གཏན་སློབ་དང་ས་གནས་བོད་མི་ཁག་ཅིག་གིས་རིག་གཞུང་འཁྲབ་སྟོན་ཞུས་གནང་འདུག་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་གྱི་སྐུ་མགྲོན་རྣམས་ལ་རྒྱ་གར་གཞུང་མང་ཡོངས་ནས་བོད་མི་རྣམས་ལ་དུས་རྟག་ཏུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་མཚོན་ཆེད་དུ་ཐུགས་རྗེ་ཆེ་ཞུའི་ལོ་ཐོ་དང་ཐུགས་རྗེ་ཆེ་ཞུའི་འོག་འཇུག་དྲན་རྟེན་དུ་ཕུལ་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་མདོ་སྟོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་གླིང་ཚང་པད་མ་བདེ་ལེགས་ལགས་རྣམ་གཉིས་ཕྱི་ཟླ་4་པའི་ཚེས་24་ནས་ཕྱི་ཟླ་5་པའི་ཚེས་10་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་། ཨུ་ཊི་སྐྱེད་ཚལ་གླིང་། ཀོ་ཊ་ཀ་ནལ་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་སྟེ། ཕྱི་ཚེས་8་ཉིན་སྤྱི་འཐུས་རྣམ་པ་སོ་སོའི་བཞུགས་གནས་སུ་ཕེབས་ཐོན་གནང་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་1་ཉིན་ནས་ས་གནས་ཁག་གི་ལས་རིམ་དབུ་འཛུགས་ཀྱི་ཐོག་མར་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གཙོས་པའི་ལས་ཀྱི་སྣེ་མོ་བ་རྣམས་དང་ལྷན་ས་གནས་ནང་ལས་དོན་ཡར་རྒྱས་གང་གཏོང་དགོས་པ་དང་། འཐུས་ཤོར་དུ་ཕྱིན་པ་གང་ཡོད་སོགས་ཀྱི་སྐོར་ལ་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་མ་ཟད། གཞིས་ཆགས་ནང་གི་སློབ་གྲྭ་དང་རྒས་གསོ་ཁང་། དེ་བཞིན་སྨན་ཁང་སོགས་ལ་གཟིགས་སྐོར་གནང་སྟེ་གནས་སྟངས་ཁག་གཟིགས་ཞིབ་གནང་ཡོད་འདུག་རིམ་བཞིན་ལས་རིམ་ལྟར་ཨུ་ཊི་སྐྱེད་ཚལ་གླིང་དང་ཀོ་ཊ་ཀ་ནལ་ས་གནས་སུ་ཕེབས་ཏེ་མི་མང་མཇལ་འཕྲད་ཀྱིས་གསུང་བཤད་དང་གནས་སྟངས་རྣམས་རྒྱུས་ལོན་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་བྱང་ཨ་རིའི་མངའ་ཁུལ་དུ་པར་རིས་འགྲེམས་སྟོན་དང་མ་དངུལ་བསྡུ་རུབ་ཀྱི་ལས་གཞི་སྤེལ་བཞིན་པ་ལྟར། ཉེ་ལམ་ཕྱི་ཚེས་12་དང་13་བཅས་ཉིན་གྲངས་གཉིས་རིང་མེ་ས་ཆུ་སེޓ་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་ནང་ས་གནས་བོད་རིགས་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་ཁང་གཉིས་ཀྱི་མཐུན་འགྱུར་འོག་ལས་རིམ་དེ་སྤེལ་གནང་འདུག་པར་རིས་འགྲེམས་སྟོན་གྱི་བརྗོད་གཞི་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་རྣམ་དང་གལ་ཆེའི་བཀའ་སློབ་ཟུར་འདོན་ཞུས་པ་ཁག་དང་། ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་རྒྱ་ནག་གིས་བོད་ས་བཙན་བཟུང་མ་བྱས་སྔོན་དང་བྱས་ཟིན་པའི་སྔ་རྗེས་ཀྱི་གནས་སྟངས། ད་ལྟའི་བོད་ཀྱི་གནས་སྟངས་དང་མ་འོངས་རེ་བ་སོགས་བརྗོད་གཞི་སོ་སོའི་ཐོག་པར་རིས་སྟེང་འགྲེལ་བརྗོད་ཆ་ཚང་བ་བཀོད་ཡོད་པ་རེད། ཕྱོགས་མཚུངས་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུས་གནང་འདུག་མུ་མཐུད་བོད་ཀྱི་འགྲེམས་སྟོན་ཁང་ནས་བདུན་ཕྲག་རྗེས་མར་པོར་ལེན་དང་སན་ཧྥ་རན་སིས་ཀོ་གཉིས་སུ་ལས་རིམ་དེ་སྤེལ་གནང་རྒྱུ་རེད་འདུག་ཉེ་ལམ་རེས་གཟའ་པ་སངས་ཉིན་མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་10་པའི་འདེམས་ཐོན་ཚོགས་མི་རྣམས་ནས་ལས་འཁུར་དམ་འབུལ་ཞུས་གནང་འདུག་དེ་ཡང་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་བའི་ལྷོ་ཕྱོགས་ས་གནས་ཁྲིམས་དྲུང་ཕུན་ཚོགས་སྒྲོལ་མ་ལགས་ཀྱི་མདུན་དུ་ས་འཐུས་ཚོགས་མི་རྣམས་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།